Prevention is better than cure. སྐོར་ར་རྒྱབ་ས་ཞིག་རེད་ད། གཏོར་གཏོར་གང་ཚ་བ་ལྟ་དེ་འོང་དཔེ་དཀའ་ལས། གོམ་གཉིས་དྲག་གོམ་གཉིས་དྲག་ཨོ། ཀོ་རོ་ན་བྷའི་རས་ཚང་མ་ཤི་ནས་ད་དཔེ་ཡག་པོ་ཡོད་རེད། Hello, namaste and Tashi Delek and welcome back to my channel, Lhozar Jising Vlog. And so I'm sure you know that now what I'm going to show you. And so today, Tashi Pagyal Tibetan camp, the captain or leader, they also requested me take the small video of their activity in Tibetan camp. And then specially, so now I'm sure they are waiting for me, so I'm going there and then I go follow with them. And they are today, they're also spraying the disinfectant in Tibetan camp. And then so I just go with them. And then okay guys, so follow with me and then I'm show you and then everything. ཨ་ནི། So I want to speak little bit in Tibetan, yeah. ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ཨ་ནི་ང་ཚོ་གཞིས་ཆགས་ནང་ལ་བཀྲ་ཤིས་དཔལ་གྱི་ད་གཞིས་ཆགས་ནང་ལ་ཨ་ནི་དེ་རིང་རྒྱལ་པོ་རྣམ་པ་ཚོས་ཀྱི་ད་ལྟ་ནད་ཡམས་འདི་ཆེད་དུ་ཨ་ནི་ད་ལྟ་འབུ་སྨན་གཏོར་གྱི་ཡོད་རེད། ཨ་ནི་འདི་འབུ་སྨན་གཏོར་རྒྱུ་དེ་ཨ་ནི་བི་ཌིའོ་གཉིས་ཁ་ཤས་འདི་ནང་ལ་བླུགས་ཡོད། ཨ་ནི་ཁྱེད་རྣམ་པ་ཚོ་ལྷོད་ལྷོད་བྱས་ནས་ཨ་ནི་གཟིགས་རོགས་གནང་། ཨོ་ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། And okay, see you and follow me. ཡ་ད་ང་ཚོ་བཟོ་གྲྭ་ནས་ད་རེ་ཌི་རེད་ད། ཡ་ང་ཚོ་ད་རེ་ཌི་ར། ད་ཡ་ཡིན་ད་བཟོ་གྲྭ་ནས་ང་ཚོ་དང་པོ་ཉིད་ལ་གོམ་པ་རེད་བ། ཨོ་ཁེ། དང་པོ་གོམ་པ་ནས་དེ། ལགས་སོ། Okay guys, so now I beat them and then we are now starting from here to spraying disinfectant to prevent coronavirus. And then first we are going to in our monastery and after then we go to Tibetan camp. Okay, see you. གཏོར་ན་ད་འདི་འབུ་དེ་ཚང་མ་ཤི་འགྲོ་རེད་ཟེར་འདུག་ཨོ་ཡ། ཀོ་རོ་ན་བྷའི་རས་ཚང་མ་ཤི་ནས་ད་འདི་དཔེ་ཡག་པོ་ཡོད་རེད་ས། So now we are arrived at the building, old age home. ཨོ། བཀྲ་ཤིས་བདེ་ལེགས། བསོད་ནམས་བཀྲ་ཤིས་བདེ་ལེགས་མོ། བཞག་ན་ད་འབུ་ཚང་མ་ཤི་འགྲོ་ར། རེད་རེད་རེད། ཚང་མ་སྐོར་ར་རྒྱབ་ཀྱི་ར། ན་ཚ་མི་འདུག་ལས་མི་འདུག་ལས་མི་འདུག་ད་འདང་མེད་རག་སོང་། ཟབ་ཆོས་དཀའ་ངལ་མི་འདུག་དཀའ་ངལ་མི་འདུག་ཐུག་ཐུག་ཉི་མ་ལ་རག་སོང་། ང་རང་ལ་རག་སོང་། ཟབ་ཆོས་ཉོ་དགོས་ན་རྒྱག་དགོས་ན་ང་ཚོ་རོགས་པ་ཡོད་རེད་ད། ཨོ་ལགས་སོ། དཀའ་ངལ་ལ་ལབ་ཤོག་ཨ། ཨོ་ཡ་ཡ། དཀའ་ངལ་ལ་ལབ་ཤོག་རྒྱག་དགོས། ཨོ་དཔེ་ཡག་པོ་བྱས་སོང་། དཔེ་ག་ཡི་འདུག་ཇག་དཔོན་ལ་སྨོན་ལམ་རྒྱག་ད་ཇག་དཔོན་ཁོ་ཚོ་ད་དཀའ་ལས་འདུག་སྙིང་རྗེ། ཇག་དཔོན་ལས་ཀ་ཡག་ལས་གཉིས་ཀྱི་ད་སྨན་བླངས་འོང་འདུག་ལ་གང་ཡིན། སྨན་གཏོར་འོང་འདུག་གང་ཚ་བ་ལྟ་ཡི་འདུག་ལ་གང་ཡིན། རིན་པོ་ཆེན་གྱི་བཀའ་སློབ་སླེབས་ཡི་འདུག་ད། སྐྱོན་མི་འདུག་འོ་རང་། ད་རུང་ཁ་ཆེན་བཀག་ན་ཏོ་ཐག་ཆོད་ཉེ་རེད། རེད་རེད་རེད། ཇག་དཔོན་ཁྲི་ཆེན་ཁ་ཚ་ད་གང་སྨན་ལེན་དུ་འགྲོ་འགྲོ། འབུ་སྨན་གཏོར་གཏོར་གང་ཚ་བ་ལྟ་དུ་འོང་འོང་དཔེ་དཀའ་ལས་འགྲོ་བ་ཉིད་ལ་ཇག་དཔོན་ཁྲི་ཆེན་དང་ཇག་དཔོན་ཁྲུ་ཁ། འདི་ལ་གཏོར་རོགས་ཟེར། ང་ནང་གཉིད་བག་འདི་རེད་འདུག་ཉིན་མོ་ནང་ས་ནས་ཡིན་དུས་ཚོད་མེད་འདི་རུ་སྡོད་དཀའ་ཟེར། ཨོ་རེད་རེད། ཡ་ཡ་ཨོ་ལོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཨོ་ཡ་ཡ། ཚང་མ་ལ་ཐུགས་རྗེ་ཆེ། ཇག་དཔོན་སྐུ་ངོ། ཨ་ནི་འདི་ཁ་སང་ཚང་མས་འདི་གང་རེད་མངའ་རིས་རེད་རང་དབང་ཚོགས་ཆུང་ལ་གང་རེད་མི་ཁ་ཡས་ཆེ་ཚང་མ། ཁོང་ཚོ་དཔེ་ནི་དཔེ་མ་ཟད་ན་ཚ་ལ་དེ་བ་རེད་ཡིན་ན་དཔེ་ནི་སྨན་གཏོར་ལ་འོང་གི་འདུག་ཚ་བ་ལྟ་ལ་འོང་གི་འདུག་ཨོ་ལགས་སོ། མི་ཁ་ཤས་ཡང་ཡིན་རེད་ཏོག་ཙམ་མི་ཉན་མཁན་དེ་འདྲ་ཡོད་ཀྱི་རེད། དཔེ་མ་ཟད་ང་རང་ངོས་ནས་དཔེ་ཐུགས་རེད། ཇག་དཔོན་གང་གི་ཁུར་དཔེ་མི་སྲིད་རོགས་པ་བྱེད་འདུག་སྙིང་རྗེ་ལོ་3་དཔེ་བྱུང་བ་དེ་དཔེ་ཡང་མི་སྲིད་ཡག་པོ་དཔེ་མི་སྲིད་ཁ་ཚོར་ཆེན་པོ་བྱུང་། ཨོ་ལགས་སོ། ཐུགས་རྗེ་ཆེ། ལགས་སོ་ལགས་སོ། ལ་ཡ། ཡ་ཡ། ད་ལྟ་ནི་གཟུགས་པོ་བདེ་བོ་ཡིན། ཨོ་ཡ་ཡ། ན་ཡི་མི་འདུག་ཚ་ཡི་མི་འདུག་ཨོ་ཡ་ཡ། དཔེ་ཐང་པོ་ཡིན་ལགས་སོ། ཨོ་ཡ་ཡ། ཐུགས་རྗེ་ཆེ། ཡ་ཡ། ཨོ་ཁེ། ཐུགས་རྗེ་ཆེ། ཡ་ཡ། སྐུ་ཚེ་རིང་། དང་ཚིག་ཁ་ཤས། ཡག་པོ་འདུག་སྙིང་རྗེ་ནི་མི་འདི་གང་བྱེད་གནས་སྟངས་དེ་འདི་དུས་ཚོད་ཉག་ཕྲ་བོ་ནི་འདྲ་ལ་དཔེ་ཚུན་སྒོ་ཕྱེ་མཁན་སྒོ་ཕྱེ་ཤུགས་ཕྱེ་མཁན་ཤུགས་ཕྱེ་མགོ་གཡུག་ཕྱེ་ནི་འདི་ཉེན་ཁ་ཆེ། སྐྱབས་མགོན་ཡིན་ནོ་བཀའ་དགོངས་ཞུ་གྲུབ་ཟེར་རེ་ནི་རེད། ད་དེ་རིང་ལག་ལེན་བྱས་ཅི་ག་འདང་མེད་རེད། སྙིང་རྗེ་འདི་ཚོ་དཔེ་ཐུགས་རྗེ་ཆེ། འདི་ལས་བྱེད་ཚང་མ་ཐམས་ཅད་ཐུགས་རྗེ་ཆེ་ཟེར་ཞུ་ཡས། འོ་བཀའ་དྲིན་ཆེ་སོང་། ཨོ་ལགས་སོ། ད་ཇག་དཔོན་དང་ཞེན་ཁོག་དང་ཚང་མ་གི་དཔེ་ཡག་པོ་བྱས་སོང་། ཕྱི་ལོགས་མི་འོང་ས་མེད་དེ་བར་གྱི་རི་གང་པོ། སྐྱེམ་གི་བར་གྱི་རི་གང་པོ་མི་རོང་པ་འོང་ས་མེད་ལ་བྱས་སོང་། དེ་ནས། ད་སྐྱེམ་ནང་ཁོ་རང་སྨན་གཏོར་རེད་འདུག་འབུ་མི་ཡོང་ཕྱི་ལ་སྨན་གཏོར་སོང་། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ད་ལྟ་དེ་ང་ཚོ་གཞིས་ཆགས་ཨ་ནི་བཀྲ་ཤིས་དཔལ་བརྒྱད་ཀྱི་ནང་ལ་ད་ལྟའི་ཆ་ལ་ཨ་ནི་ཏོག་དབྱིབས་ནད་དུག་དེ་གི་ནད་ཡམས་དེ་དང་འབྲེལ་ནས་ཨ་ནི་ང་ཚོས་ཅིག་ག་སོ་སྔོན་འགོག་གི་ལས་གཞི་ག་རེ་ག་རེ་སྤེལ་ཡོད་ཟེར་དེ་སྐོར་ལ་ད་ཅིག་གསལ་བཤད་ཞུས་བཞག་ན་རེད་བ། ཨ་ནི་དང་པོ་དེ་ལ་ད་ང་ཚོ་གལ་ཆེ་ཤོས་དེ་ག་སོ་ང་ཚོའི་གི་ཛ་དྲག་ཚོགས་ཆུང་ཞིག་འགོ་འཛུགས་བྱས་ཡོད་རེད། ད་ག་ནང་བཞིན་ཛ་དྲག་ཚོགས་ཆུང་འདི་གི་ཨ་ནི་གཞིས་ཆགས་ནང་ལ་ཅིག་ག་སོ་ད་ལས་གཞི་ཆེ་ཆུང་ག་རེ་སྤེལ་དགོས་འདུག་བ། ད་ག་རང་ཨ་ནི་ཅིག་ཐག་གཅོད་བྱས་བྱས་ཨ་ནི་འདི་ང་ཚོ་འགྲོ་དགོས་རེད། ད་ད་ལྟའི་ཆ་ལ་ང་ཚོ་གཞིས་ཆགས་ནང་ལ་རྩ་བའི་ངའི་ཁྱབ་ཁོངས་ལ་གཞིས་ཆགས་གསུམ་ཡོད་རེད། ད་ལྟ་བཀྲ་ཤིས་དཔལ་བརྒྱད་བྱས་ཨ་ནི་ད་ག་ནང་བཞིན་གྱི་མཐའ་མཚམས་ཀྱི་གཞིས་ཆགས་གཉིས་ཡོད་རེད། གློ་ཚེ་རོང་དང་ཨ་ནི་གྲོ་པ་ཊ་ནོར་འཛིན་གླིང་ཟེར་རེད། ད་ད་ལྟ་ལོག་ཌའུན་དེ་རྐྱེན་བྱས་བྱས་ཨ་ནི་ས་གནས་ཁག་གཉིས་དེ་ལ་སྙོབ་ཐུབ་ཀྱི་མི་འདུག་དེ་ནས་མ་ཅིག་བྱེད་འདོད་ཆེན་པོ་ཡོད་ཀྱང་ཅིག་ག་རི་འགྲོ་གི་མེད་པ་སོང་ཙང་དུས་ཐོག་ལ་ཅིག་བྱེད་མ་ཐུབ་ཡས་ཀྱི་དེ་འདྲའི་དཀའ་ངལ་འཕྲད་བསྡད་ཤག་ད་ད་ལྟ་རྩ་བའི་བཀྲ་ཤིས་དཔལ་བརྒྱད་ནང་ལ་ང་ཚོས་ཀྱི་ད་ལྟའི་ཆ་ལ་ཨ་ནི་སྔོན་འགོག་དང་འབྲེལ་ནས་ད་གཞིས་ཆགས་ནང་ལ་རྒྱལ་སྒོ་ད་མང་པོ་ཅིག་ཡོད་རེད། འདི་ཚང་མ་ང་ཚོས་ཀྱི་ཕར་བཀག་སྡོམ་བྱས་བཞག་རེད་བ། འདི་གཅིག་བྱས་ཡོད། དང་པོ་དེ་ལ། ཨ་ནི་གཉིས་པ་དེ་ལ་ཨ་ནི་ད་ལྟ་གང་ཅི་དེ་ཚོ་བརྒྱུད་ནས་ད་ང་ཚོ་ལ་འབུ་སྲིན་རིགས་ཟེར་ཡོད་རེད་བ། དབྱིན་ཇི་སྐད་ལ་disinfectant། ད་ད་ལྟ་ཕི་ནལ་རེད། ད་ག་ནང་བཞིན་འདི་ཀིཊ་དེ་ཚོ་ཡོད་རེད་བ། གཏོར་ཆས་དེ་ཚོ་ཡོ་བྱད་དེ་ཚོ་རེད། འདི་ཚོ་ང་ཚོ་གཅིག་བདུན་ཕྲག་གཅིག་ནང་ལ་ཐེངས་མ་གཉིས་ཅིག་ང་ཚོ་གཏོར་གྱི་ཡོད། འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཤག་སྔོན་འགོག་དང་འབྲེལ་ནས་རེད་བ། ཨ་ནི་གང་ཅི་དེ་ཚོ་བརྒྱུད་ནས་ང་ཚོ་ད་ལྟ་འཕྲོད་ལས་པ་ལ་ཨ་ནི་ད་ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལ་PPE ཟེར་གྱི་འདུག Personal Protective Equipment། དེ་ཅིག་འཕྲོད་ལས་པ་གི་གོན་ཡས་འདི་ད་འདི་དཔེ་ག་ཟེར་དགོས་རེད། ཤོར་ཊེཇ་འདྲ་བོ་ཆགས་བསྡད་འདུག་བ། ཡིན་ན་ཡང་ད་ང་ཚོ་གང་ཅི་དེ་ཚོ་བརྒྱུད་ནས་ཨ་ནི་བཀའ་དྲིན་ཆེན་པོ་གཏོང་དེ་འདྲ་ཞིག་འཕྲོད་ལས་པ་ལ་དེ་འདྲ་ཞིག་ཐོབ་སོང་བ། སྔོན་མ་གཅིག་ཐོབ་སོང་། ཕྱིས་སུ་ད་ང་ཚོ་ད་ལྟ་གསུམ་ཐོབ་སོང་། གང་ཅི་དེ་ཚོ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ད་ད་ལྟ་འདི་ཡོ་བྱད་རིགས་འདི་ཚང་མའི་ཆེད་དུ། འདི་རེད། ད་ལྟ་ང་ཚོ་གཞིས་ཆགས་ནང་ལ་གཅིག་དེ་ཨ་ནི་ག་ཟེར་དགོས་རེད། བཟའ་ཆས་ཉོ་ཡས་དེ། ད་བཟའ་ཆས་ཉོ་ཡས་ལ་དམིགས་བསལ་ད་ལྟའི་ཆ་ལ་དཀའ་ངལ་འཕྲད་ཀྱི་མི་འདུག་གང་ཡིན་ཟེར་ན་གཞིས་ཆགས་ནང་ལ་ད་ང་ཚོ་བཟའ་ཆས་ཀྱི་ཚོང་ཁང་གཉིས་ཡོད་རེད། ང་རང་ཚོའི་གཞིས་མི་རང་གིས་བཙུགས་བཞག་རྒྱུ་གཉིས་ཡོད་རེད། འདི་གི་ཅིག་ དུས་ཐོག་ལ་བཟའ་ཆས་དེ་ཚོ་ཕར་ཉོ་ཚོང་བྱེད་ཅིང་ང་ཚོ་གཞིས་ཆགས་གཞིས་མི་དེ་ཚོ་ལ་བཟའ་ཆས་ཉོ་ཡས་ཀྱི་ཆེད་དུ་ཞོགས་ཀས་སྔོན་མ་ཡིན་ན་ཞོགས་ཀས་དང་དགོང་དག་ཟེར་ན་ནི་ང་ཚོས་དེ་འདྲའི་དུས་ཚོད་གཏན་འབེབས་བྱས་ཤག་ཛ་དྲག་ཚོགས་ཆུང་། ད་ང་ཚོས་དུས་ཚོད་དེ་ཡང་འགྱུར་བ་ཕྲན་བུ་ཕྲན་བུ་བཏང་དགོས་ཐུག་གི་འདུག་གང་ཡིན་ཟེར་ན་ཡང་དགོང་དག་དེ་ལ་མཚམས་རེ་བྱས་མིའི་འདུ་འཛོམས་དེ་ཅིག་མང་པོ་འདྲ་བོ་ཆགས་ཡག་གི་དེ་འདྲ་གནས་སྟངས་དེ་འདྲ་ཆགས་ཐུབ་ཀྱི་འདུག་སོང་ཙང་ང་ཚོས་དེ་མིའི་འདུ་འཛོམས་མ་ཡོང་གི་ཆེད་དུ་ཡང་ང་ཚོ་དགོང་དག་གི་ཅིག་བཟའ་ཆས་ཉོས་ཏེ་མེད་པ་བཟོ་བྱས་ཞོགས་ཀས་རང་ཞོགས་ཀས་ཆུ་ཚོད་6་པ་ནས་8་པ་བར་དུ་དེ་འདྲའི་ཆུ་ཚོད་2་ད་ལྟའི་ཆར་དེ་འདྲའི་གཏན་འབེབས་བྱས་ཤག་ཨ་ནི་ཕྱིས་སུ་ཡང་གནས་སྟངས་ལ་གཞིགས་པའི་གི་ཡང་ག་ལེ་ག་ལེ་ང་ཚོས་དེ་འགྱུར་བ་བཏང་ཡིན། དེ་འདྲའི་འཆར་གཞི་ཡོད་ལ་འདི་ཞུ་ཡས་ཡིན། ཨ་ནི་གཉིས་པ་འདི་ལ་ད་ལྟའི་ཆ་ལ་ཨ་ནི་ཅིག་ང་ཚོས་ད་ཛ་དྲག་ཚོགས་ཆུང་ངོས་ནས་བྱེད་རྒྱུ་ད་མང་ཆེ་ཅིག་དེ་འདྲའི་འདྲ་བོ་ཆགས་བསྡད་ཡོད། ཨ་ནི་ཅིག་ག་ཟེར་དགོས་རེད། གལ་ཆེ་ཡ་ཅིག་ད་ལྟ་ང་ཚོ་རྩེད་མོ་ཚོགས་པ་ངོས་ནས་ཁོ་རང་ཚོ་སྙིང་རྗེ་དང་བླངས་ཐོན་ནས་རོ། ཁོ་ཚོ་གིས་ཅིག་ག་ཟེར་དགོས་རེད། ཨ་ཝེར་ནེ་སི་ཀེམ་པེན་ཟེར་གི་འདུག་གོ་རྟོགས་སྤེལ་ཡ་གི་ཆེད་དུ་སྙིང་རྗེ་ཁོ་རང་ཚོ་གིས་དེ་འདྲའི་པེམ་ཕ་ལེཊ་དེ་ཚོ་རོ། གང་མང་མང་ཅིག་ཕོ་ཊོ་ཀོ་པི་བྱས་བྱས་ཨ་ནི་དེ་ཅིག་གཞིས་མི་གྲོང་པ་རེ་རེ་ལ་ཡང་ཁོ་ཚོ་གིས་བགོ་འགྲེམས་བྱས་རེད། ད་ག་ནང་བཞིན་གྱི་ཁོ་ཚོ་གི་ཡིག་ཚད་དང་དེ་འདྲ་ཌི་ཊོལ་གྱི་ཡིག་ཚད་དེ་ཚོ་ཅིག་བགོ་འགྲེམས་གནང་ཡ་དང་དེ་ཚོ་དཔེ་མི་སྲིད་ཡག་པོ་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་གལ་ཆེ་ཤོས་གཅིག་དེ་ང་ཚོ་འདི་ཆགས་ཀྱི་འདུག་ད་ལྟ་ང་ཚོ་ཅིག་ག་ཚོད་གཞིས་ཆགས་ནང་ལ་ཨ་ནི་གཞིས་མི་ཚོ་ཚང་མས་ཀྱི་ཚ་ཚད་ཅིག་ཡོད་རེད་བ། ཚ་བ་བོ་ཌི་ཊེམ་པ་རེ་ཅར་ཟེར་གྱི་འདུག་དེ་ང་ཚོས་ཅིག་བདུན་ཕྲག་གཅིག་ནང་ཐེངས་གཅིག་ཅིག་ང་ཚོས་བརྟག་དཔྱད་བྱེད་ཀྱི་ཡོད། དེ་ད་ལྟའི་ཆ་ལ་ཡང་ཚང་མས་ཀྱི་ཚ་བ་དེ་ཏག་ཏག་ཅིག་ག་ལ་ནོར་མལ་རེད་ཤག་རེད་བ། དེ་འདྲའི་གི་ཚད་མཐོན་པོ་དེ་འདྲ་གང་སྐུ་ཞིག་མི་འདུག་སོང་ཙང་དེ་ཡང་ང་ཚོས་ཅིག་ག་ཟེར་དགོས་རེད། གཏམ་བཟང་འདྲ་བོ་ཅིག་ང་ཚོས་ཅིག་ག་ཟེར་དགོས་རེད། གཞིས་ཆགས་ནང་ལ་ནི་རྒན་འཁོགས་རིགས་དེ་ཚོ་ད་མང་ཆེ་ཅིག་གསོལ་སྨན་དེ་ཚོ་བོད་སྨན་གྱི་མཆོད་ཀྱི་འདུག་བ། ཨ་ནི་ཁོང་ཚོས་ཅིག་ག་ཟེར་ཁོང་ཚོས་ད་དུས་ཚོད་གང་ལ་གང་འཚམ་ཞིག་ཡོད། ཁོང་ཚོས་བོད་སྨན་དེ་ཚོ་རྫོགས་འགྲོ་ཡས་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་སོང་ཙང་ཁོང་ཚོའི་ཆེད་དུ་ད་ག་ནང་བཞིན་གྱི་རྒྱ་སྨན་མཆོད་མཁན་མང་པོ་ཡོད་རེད་བ། ན་ཚ་འདྲ་མིན་ཐོག་ལ་ཁ་ཤས་གཅིན་སྙི་དང་ཁ་ཤས་ཨ་སི་ཐ་མ་དང་ཁ་ཤས་ད་དེ་འདྲའི་ན་ཚ་མང་པོ་ཅིག་ཡོད་རེད་བ། དེ་འདྲའི་གི་ཡང་ཁོང་ཚོ་རྒྱ་སྨན་དེ་ཚོ་ཅིག་ལོག་ཌའུན་རྐྱེན་གྱིས་བྱས་ནས་ཨ་ནི་སྨན་དེ་ཚོ་རྫོགས་འགྲོ་ཡས་ཀྱི་གནས་སྟངས་དེ་འདྲ་ཆགས་བསྡད་ཤག་ཁོང་ཚོ་ཚང་མས་ཀྱི་ཆེད་དུ་ཨ་ནི་ཅིག་ད་ལྟ་བོད་སྨན་མཆོད་མཁན་དེ་ཚོའི་ཆེད་དུ་སྨན་དེ་འདི་ཚང་མ་ཡར་བསྡུས་ཟིན་བསྡུས་བྱས་རེད་བ། ཨ་ནི་ང་ཚོ་ད་ལྟ་བལ་ཡུལ་ཁུལ་གྱི་ནས་སྨན་རྩིས་ཁང་གི་ཡན་ལག་འགན་འཛིན་ལ་འབོད་སྐུལ་ཞུས་པ་གཞིར་བཟུང་གིས་ཞལ་བཞེས་ཐོབ་བྱས་ད་ང་ཚོ་དེ་བོད་སྨན་ཚང་མ་ཨ་ནི་ཅིག་ཁོང་ཚོའི་ཆེད་དུ་ང་ཚོ་ས་གནས་འགོ་འཛིན་ད་ང་རང་སྒེར་བྱས་ད་ག་ནང་བཞིན་བརྒྱ་དཔོན་གཅིག་མཉམ་དུ་ང་ཚོ་འགྲོ་བྱས་དུས་ཚོད་ཅིག་འགྲོ་བྱས་དེ་སྨན་ཚང་མ་ཡར་ལེན་ཐུབ་པའི་གི་དེ་འདྲ་བྱུང་སོང་། ད་ངས་ད་ལྟའི་ཆ་ལ་ཞུ་ཡས་དེ་ཨ་ནི་དེ་འདྲའི་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ཟེར་ན་ཞུ་ཡིན། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། On behalf of the Tashi Palkhal group leader, and thank you very much for all the people of the Tashi Palkhal for cooperating with us during this pandemic situation which whole world is suffering. And we are serving our community by various things, as you already have been mentioned by so many people of the camp. And I would like to appreciate all the governmental and non-governmental associations, and General Assembly Speaker, and Chief of the Settlement Officer, as well as all the other group leaders for helping us to fight against this ongoing pandemic. And I would like to thank you, all the people who have been supporting in our wonderful work. Thank you very much, and we hope that this pandemic will go. We can fight against this pandemic situation. Thank you. བཀྲ་ཤིས་བདེ་ལེགས། ད་ལྟ་འདི་དོར་བདག་གི་རྗེས་སེམས་ཀྱི་བརྙན་འཕྲིན་གཟིགས་མཁན་དང་གསན་མཁན་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དེ་རིང་དེ་རྡོ་རྗེ་ཟླ་བ་མཉམ་དུ་ལ་གཞིས་ཆགས་ནང་ལ་གཞིས་ཆགས་ཀྱི་རྒྱ་ལམ་དང་ཨ་ནི་གྲོང་པ་རེ་རེ་ལ་ཨ་ནི་བདུན་ཕྲག་གཅིག་གི་ནང་ལ་ཐེངས་གཉིས་སྨན་གཏོར་ཡས་ཀྱི་ཨ་ནི་ཁ་སང་ནས་འགོ་བཙུགས་ཡོད་རེད། ད་དེ་རིང་ཉི་མ་བརྒྱད་པ་ཆགས་བསྡད་ཡོད་རེད། ད་ལྟ་ང་དེ་བཀྲ་ཤིས་དཔལ་གྱི་རྩེད་མོ་ཚོགས་པའི་གི་ཚོགས་གཙོའི་ལས་ཐོག་ཞིག་ཡིན་པའི་ཆ་ནས་ཨ་ནི་ཁ་སང་ང་ཚོའི་རྩེད་མོ་ཚོགས་པའི་གི་ནད་ཡམས་འདི་སྔོན་འགོག་དང་ཨ་ནི་ནད་གཞི་འདི་ཡོང་སྟངས་ཀྱི་ཆེད་དུ་ལ་ང་ཚོའི་ཁ་སང་དེ་སྤྱི་ཟླ་3་པའི་གི་ཏ་རིག་ཟླ་མཇུག་དེ་བ་ལ་ང་ཚོའི་རྩེད་མོ་ཚོགས་པའི་གི་གཞིས་ཆགས་ནང་ལ་ཨ་ནི་ན་ཚ་ཡོང་སྟངས་ཀྱི་ཐོག་ལ་ཨ་ནི་ཤོག་བུ་རེ་བཀྲམ་ཡིན། ཨ་ནི་དེ་མཉམ་དུ་ལ་ལག་པ་འཁྲུ་སྟངས་བསླབ་བྱས་ཨ་ནི་ལག་པའི་འཁྲུ་ཡི་ཆེད་དུ་ལ་ཡིག་ཚད་རེ་རེ་བགོ་འགྲེམས་ཞུ་ཐུབ་སོང་། ད་ལྟའི་ཆ་ལ་ད་ལྟ་གཞིས་ཆགས་ནང་ལ་གནས་སྟངས་འདི་དཔེ་མི་སྲིད་ཀྱི་ཡག་པོ་འདུག་ད་ལྟ་ཕྱི་ལོགས་ཡོད་པའི་མི་མང་རྣམ་པ་ཚང་མ་བློ་བདེ་བོ་ངང་བཞུགས་རོགས་གནང་། ཨ་ནི་ང་ཚོ་ཚང་མས་ ཚོགས་པ་ཁག་གི་ཚོགས་གཙོ་རེད། སྤྱི་མི་བརྒྱ་དཔོན་རེད། ས་གནས་འགོ་འཛིན་དབུ་བཞུགས་ཀྱི་ཐོག་ནས་ང་ཚོའི་ས་གནས་ནང་ལ་ཞོགས་ཀས་ཤོ་པིང་བྱས་ཏེ་ཞོགས་ཀས་ཆུ་ཚོད་2་ཆུ་ཚོད་6་པ་ནས་8་པ་བར་གྱི་དུས་ཚོད་བཟོས་བཞག་ཡོད། དེ་མ་ཡིན་པའི་ཕྱི་ལོགས་སུ་གང་ཐོན་ཆོག་གི་ཡོད་མ་རེད། ཛ་དྲག་གི་དཀའ་ངལ་བྱུང་བ་ཡིན་ན་ད་ལྟ་དེ་བཟོ་གྲྭའི་གི་རྒྱལ་སྒོ་ལ་སྤྱི་མི་བརྒྱ་དཔོན་རྣམ་པ་ཚོས་ཀྱི་ཁ་པར་ཨང་གྲངས་ཡོད་རེད། འདི་ཐོག་ལ་ཚང་མས་ཀྱི་འབྲེལ་བ་གནང་རོགས་གནང་། ད་ལྟའི་ཆ་ལ་ང་ཚོ་བཀྲ་ཤིས་དཔལ་དགེ་རྩེད་མོ་ཚོགས་པའི་གི་ཚོགས་གཙོ་ཡིན་པའི་ཆ་ནས་གཞིས་ཆགས་མི་མང་ཚང་མ་བདེ་བོ་ཐང་པོ་དང་ཚང་མ་ལ་བློ་བདེ་བོ་ངང་བཞུགས་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ང་བཀྲ་ཤིས་དཔལ་དགེ་གི་འཕྲོད་ལས་པ་ཟླ་བ་སྒྲོལ་མ་ཡིན། ད་ལྟ་བར་དུ་ང་ཚོ་གི་ཀེམ་ནང་ལ་དམིགས་བསལ་གྱི་ད་ནད་པ་ཛ་དྲག་ནི་སླེབས་མ་སོང་། Hello guys, so just now I come back in monastery, and then thank you so much everyone who watched this video, and this video is special to you all and who requested me to take this video, and then so I would like to say thank you so much Tashi Palgel Tibetan Camp, the leaders, captains. They are really helpful, yeah? So this is very good job to you all. And okay, so now no many talk. It's very long video, I think. And then hope you like. And then please don't forget to share, like and comments in my video. And thank you and miss you and love you and Jai Buddha. Stay safe and pray for the world.